ད་ཅིག་དེ་གི་དེ་11པ་བྱས། ད་12པ་ཡིན་ཟེར་གི་སྙིང་གི་སྲུང་སྐྱོབ། ད་འདི་སྙིང་འདི་ཟེར་ང་རང་ཚོ་ཡིན་ཟེར་གི་ད་དོན་ལྔ་སྣོད་དྲུག་གི་ནང་གི་རྒྱལ་པོ་ནང་བཞིན་གི་ད་སྙིང་ང་རང་ཚོ་སྐྱེ་བ་ནས་མ་ཤི་བར་དུ་ཟེར་གི་སྙིང་གི་འཕར་གྲངས་ལ་བརྟེན་ནས་ར་གི་ད་ཁྲག་གི་འཁོར་རྒྱུག་དེ་ཡག་པོ་རྒྱུག་བསྡད་གི་ཡོད་ར། དེ་ཡོད་དུས་སྙིང་གི་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་པ་བྱས། དེ་ནས་མི་མང་པོ་ཟིག་ལ་ཟེར་གི་དེང་སང་ཟེར་གི་ད་ག་ལ་བོ་ཁྲག་ཤེད་དང་ཁྲག་ནང་ཞག་རྩི་ལ་སོགས་པ་གི་དེ་འདྲའི་གི་རྐྱེན་གྱིས་ནི་སྙིང་གི་ན་ཚ་མང་པོ་ཡོང་གི་ཡོད་པ་བྱས། དེ་ཡིན་དུས་སྙིང་གི་འཕྲོད་བསྟེན་དེ་ཧ་ལས་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལ་ཟེར་གི་འདི་ཅིག་དགོས་རེད། ང་ཚོ་འདི་ཡིན་ཟེར་གི་ལག་པ་གཡས་པ་མཐེ་བོང་འདི་འདི་ཅིག་ནས་འཇུས་ནས་ར་གི་དེ་ནས་ལག་པ་གཡོན་པ་གི་མཆན་ཁུང་གི་དཀྱིལ་ནས། ད་མཆན་ཁུང་གི་དཀྱིལ་ནས་མར་འདི་ནས་ཤ་སྒྲོམ་ཆེན་པོ་ཟིག་ཡོང་གི་ཡོད་རེད། འོ་དེ་ལ་དེའི་རྩེ་ནས་འདི་ཅིག་ནས་ཕར་འདི་ཅིག་ནས་ར་གི་ང་ཚོ་རོལ་མོ་འཁྲོལ་བ་ནང་བཞིན་ཅིག་ནས་དཀྲོལ་དགོས་ཀྱི་ཡོད་རེད། དེ་ནས་ཕར་འདི་ནས་དཀྲོལ་བ་ཡིན་ན་ད་ལག་པ་ཡིན་ཟེར་གི་ད་ལྟ་རྣམ་པ་ཚོ་བསྟན་ཡག་གི་འདུག་ང་རྣམ་པ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་འདི་ནས་ལག་པ་མར་ལྷོད་ལྷོད་ཅིག་ནས་བཞག་དེ་ནས་འདི་ཅིག་ནས་མཛུབ་མོ་གི་འདི་དཀྲོལ་ཡོང་དུས་རང་བཞིན་གྱི་འདི་མར་རྩ་འདི་ཆ་ག་མར་སྦིར་ནས་ར་གི་འདི་ལག་པ་ནང་ལ་ཡིན་ཟེར་གི་ཅིག་ག་ལ་དགོས་རེད། ཅོག་གློག་གི་རྒྱབ་པ་ནང་བཞིན་ཅིག་ནས་སྦིར་བསྡད་གི་རེད། འདིའི་གལ་ཆེ་ཤོས་དེ་འདིའི་མཛུབ་གུ་གསུམ་དེ་མང་སྦིར་དགོས་གི་ཡོད་རེད། འདིའི་དཀྱིལ་མཛུབ་དང་སྲིན་ལག་དེ་ནས་ག་ཚོད་མཐེའུ་ཆུང་འོ་དེ་གསུམ་དེ་མང་པོ་སྦིར་དགོས་གི་ཡོད་རེད། སྐར་མ་1-2་ཙམ་འདི་ཅིག་ནས་ཕུར་བཞག་ན་འགྲིག་གི་ཡོད་རེད། དེ་བྱས་ན་ག་ལ་དགོས་རེད། སྙིང་གི་ན་ཚ་སྔོན་འགོག་བྱེད་ཡ་དང་སྙིང་གི་ན་ཚ་ཡོད་ན་གསོ་བཅོས་བྱེད་ཡ་ལ་ཧ་ལས་ཡག་པོ་ཕན་གི་ཡོད་རེད། འདི་བྱས་དེ་འདི་སྐར་མ་1-2་ཙམ་བྱས། དེ་ནས་གཡོན་ཕྱོགས་ལ་ད་ག་རང་བྱས་ན་སྐར་མ་1-2་ཙམ་བྱས། རྒྱུས་པ་དེ་ཕར་དཀྲོལ་ཡ་བྱས། དེ་བཞིན་དུ་འདི་ནས་མར་གློག་རྒྱུག་ག་ནང་བཞིན་རྒྱུག་བསྡད་གི་རེད། དེ་ནས་ལུས་སྦྱོང་གཉིས་པ་དེ་ཚོ་གི་འདི་བྱེད་གི་ཡོད་རེད། པ་སྒང་ལ་ཡིན་ཚེ་གི་རྩ་གཉིས་ཟིག་ཡོད་རེད། པ་གི་ནང་ངོས་ནས་མར་དཀྱིལ་ནས་མར་འགྲོ་ཡིན་རྩ་ཟིག་ཡོད་རེད། སྙིང་ཐུམ་གི་རྩ། དེ་ནས་འདི་ནས་མར་སྙིང་གི་རྩ་ཟིག་འདི་ནས་མར་འགྲོ་གི། དེ་བཞིན་དུ་གང་ལྟར་རྩ་རྒྱུད་གཉིས་ཡིན་ཚེ་གི་སྙིང་དེ་ཁ་ཐུག་ལ་འབྲེལ་བསྡད་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་སྙིང་དང་འབྲེལ་བ་གི་རྩ་གཉིས་སྲུང་ཡག་གི་དོན་དུ་འདི་བྱས་ནས་བྲང་ཁོག་ནས་འགོ་བཙུགས་ནས་འདི་ནས་མར་ཁུ་ཚུར་ལྷོད་ལྷོད་བྱས་ནས་བསྡམས། ཤུགས་ཆེན་པོ་མ་བྱས་ནས་ལྷོད་ལྷོད་བྱས་ནས་བསྡམས། དེ་ནས་འདི་བྱས་ནས་མར་གདོང་བཞག་ན་འགྲིག་གི་ཡོད་རེད། ནམ་རྒྱུན་ང་ཚོ་སྙིང་གི་འཕྲོད་བསྟེན་བྱེད་ཡ་དང་སྙིང་ལ་ན་ཚ་མེད་དང་སྙིང་ཡག་པོ་ཆགས་ཡ་གི་དོན་དག་འདི་བྱས་ནས་མར་གདོང་ལ་ཡིན་གཅིག་མིན་གཅིག་འདི་ནས་མར་སྒང་ལ་གདོང་དགོས་པ་བྱས། དེ་ནས་དེ་ནང་བཞིན་གི་སྙིང་ལ་ན་ཚ་ཡོད་ན་ཡང་དེ་ནི་གི་སྙིང་གི་འཕར་སྟངས་ཞན་པོ་དང་གྲངས་ཉུང་ཉུང་དང་འཕར་ཡ་གི་ཤུགས་དེ་ཞན་པོ་ཡོད་ན་འདི་བྱས་ནས་མར་གདོང་དགོས་གི་རེད། ཡང་མི་ཁ་ཤས་ལ་དེ་རེད་ན་ཁྲག་ཤེད་དང་དེ་འདྲའི་གི་རྐྱེན་གྱིས་བྱས་ནས་སྙིང་ཤུགས་ཆེན་པོ་འཕར་བསྡད་ཡ་མགྱོགས་པོ་ཡོད་མཁན་དེ་རིགས་ཚོ་གི་ཡིན་གཅིག་མིན་གཅིག་འདི་ནས་ཡར་འདི་བྱེད་དགོས་གི་རེད། ལག་སོར་ནས་འགོ་བཙུགས་ནས་ཡར་གདོང་དགོས་གི་རེད། འདི་ནས་ཡར་གདོང་། འོ་འདི་བྱས་ནས་ཡར་གདོང་དགོས་གི་རེད། ད་ཡང་འདི་ནས་གདོང་དུས་འདི་གི་འདི་བྲང་ཁོག་ལ་ཤུགས་ཆེན་པོ་གདོང་ཡ་ཡོད་མ་རེད། དམིགས་བསལ་གི་སྙིང་གི་ནང་ལ་ཅིག་མཁྲིས་ཆུ་བཅུག་གི་ནི་དེ་འདྲའི་གི་ནད་པ་ཡིན་ཚེ་གི་འདི་ལ་རྩ་བ་ཉིད་ནས་གདོང་ཡ་ཡོད་མ་རེད། ལག་པ་གང་སར་གདོང་དེ་གི་བཞག་བཞག་འདུག་གི། འདི་ནས་ཡར་ཡོང་ན་འདི་ལག་པ་གང་སར་བཞག་ཡང་སྐྱོ་བོ་ཡིན་ན་འདི་ནས་མར་འགྲོ་ན་འདི་དཔུང་པ་གི་མདུན་ནས་མར་འགྲོ་ཡ་མ་གཏོགས་དེར་ནི་སྙིང་འདི་བྲང་ཁོག་ལ་ཁྱོན་ནས་གདོང་ཡ་ཡོད་མ་རེད། དེ་གཅིག་བྱས། དེ་ནས་ད་ལུས་རྩལ་གསུམ་པ་དེ་ཚོ་གི་འདི་རེད། ང་སྙིང་དང་འབྲེལ་བ་གི་གསང་མིག་འཕུར་མཉེད་བྱེད་སྟངས། ལག་པ་གི་མདུན་ན་འཛིན་འདི་ནི་ཁུ་ཚུར་བརྐྱངས་ཡོང་དུས་རང་བཞིན་གི་འདི་ལ་རྒྱུས་པ་གཉིས་ཡོང་གི་འདུག་ཨ། རྒྱུས་པ་གཉིས་ཡོང་ས་གི་རྒྱུས་པ་གཉིས་ཡོང་རྒྱུ་གི་འདི་རྒྱུས་པ་གཉིས་ཀྱི་བར་ལ་དགོས་གི་ཡོད་རེད། རྒྱུས་པ་གཉིས་དེ་ཡང་མཁྲིག་མ་གི་སྒང་ནས་ཡར་སོར་གཉིས་དང་ཕྱེད་ཀ་མཛུ་གུ་གཅིག་དཀྱིལ་དུ་འདི་མཁྲིག་མའི་གཉེར་མ་སྒང་ལ་བཞག་དེ་ནས་ཡར་སོར་གཉིས་དང་ཕྱེད་ཀ་བྱས་ན་ད་འདི་ལ་ཐུག་གི་ཡོད་རེད། འདི་བྱས་ན་དེ་བྱས་ན་གསང་མིག་མཉེད་ཚར་བའི་གཞུག་གུ་དེ་ནས་ལག་པ་ལྷོད་ལྷོད་བྱས་ནས་འདི་ནས་འཕུར་དགོས་གི་ཡོད་རེད། དེ་ནང་བཞིན་གྱི་དེ་ནས་གཉིས་པ་དེ་གསང་གཉིས་པ་དེ་འཛིན་གྱི་འདི་བྱས་ན་མར་ང་ཚོས་ཁུ་ཚུར་བརྐྱངས་ནས་མར་བཀུག་ཡོང་དུས་རང་བཞིན་གྱི་འདིའི་མཛུབ་ཆུང་ཕྱོགས་ལ་གི་འདི་ནས་རྒྱུས་པ་རིང་པོ་ཟིག་མར་འབུར་ཡོང་གི་རེད། དེ་ནས་འདིའི་མདུན་ལ་འདི་བྱས་ན་མཛུ་གུ་གསུམ་བཞག་དེ་ནས་འདི་བྱས་ན་ལག་པ་ལྷོད་ལྷོད་བྱས་ནས་དེ་ནས་འདི་བྱས་ན་འཕུར་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་འདི་ཕྱོགས་ལ་ད་རང་རེ་འདི་ནས་མར་སོར་གཉིས་དང་ཕྱེད་ཀ་བྱས། འདིའི་རྒྱུས་པ་གཉིས་ཀྱི་བར་ལ་འཕུར་ཡ་བྱས་ལྷོད་ལྷོད་བྱས་ནས། དེ་ནས་དེ་ནང་བཞིན་གྱི་འདི་མར་འདིའི་སྙིང་གི་རྩ་ལམ་གྱི་གསང་འདི་ཕྱེད་ཀ་འདི་བྱས་ནས་མཛུ་གུ་གསུམ་གྱི་འདི་བྱས་ནས་འཕུར་ཡ། གསུམ་དང་བཞི་ག་རེ་ན་འགྲིག་གི་རེད། འདི་བྱས་ནས་འཕུར་ཡོང་དུས་རང་བཞིན་གྱི་སྙིང་གི་རྩ་ལམ་དེ་དེ་རྒྱུག་གི་ཡོད་པའི་ཆ་ནས་སྙིང་གི་ཅིག་སྙིང་གཡུག་བསྡད་ཡ་དང་སྙིང་གི་ན་ཚ་མ་བསྡད་ཡ་ལ་སོགས་པ་གི་དེ་རིགས་གང་ག་ཕན་གི་ཡོད་རེད། དེ་འདི་གསང་གཉིས་བྱས། གསང་གསུམ་པ་ཡིན་ཚེ་ང་ཚོ་འདི་རེད། ག་ལ་གི་བྲང་གཤོག་དཀར་ནག་མཚམས་ལ་ང་བོད་སྨན་ནང་འཛུལ་གི་སྙིང་སྲོག་དཀར་ནག་མཚམས་ལབ་གི་རེད། དེ་བཞིན་དུ་གང་ལྟར་སྙིང་དང་སྲོག་རྩ་འབྲེལ་བ་གི་གསང་། དེ་ནས་འདིའི་ནུ་མའི་དཀྱིལ་དེ་བྲང་གཤོག་དཀར་ནག་མཚམས་ལབ་ནས་ར་གི་འདིའི་ནུ་མ་གི་ཁ་ཐུག་གི་ཚུར་ར་དཀྱིལ་ལ་ཡོད་པ་བྱས། ད་འདིར་ནི་མནན་ཡོང་དུས་རང་བཞིན་གི་ན་ཚ་བཏང་བ་མ་ཚད་གི་ཅིག་ཚབ་ཤ་རྒྱབ་མཁན་འདྲ་བོ། སྤྱིར་བཏང་ཅིག་གཞན་པ་ལ་དེ་ན་ཚ་བཏང་ཡ་མ་གི་ཚབ་ཤ་རྒྱག་ཡ་དེ་ཡོད་མ་རེད། ད་འདིའི་ནུ་མའི་གསང་ཁོ་རང་ལ་ཁེལ་ཡ་ཡིན་ན་འདིར་ནི་ཕར་མནན་ཡོང་དུས་དཔེ་ན་ཚ་ཡོད་ཤུགས་ཆེན་པོ་ཡོད་པ་མ་ཚད་གི་ད་ལ་གི་ཚབ་ཤ་ཤུགས་ཆེན་པོ་རྒྱབ་གི་རེད། དེ་ལ་འདི་བྱས་ན་ཕུར་ཕུར་བཏང་ན་རིགས་དེ་ནི་དབུགས་རིང་པོ་ལེན་གི་ལེན་གི་ལེན་གི་ཕུར་ཕུར་བཏང་ན་དཔེ་ཕན་པོ་ཡོད་རེད། དེ་ནས་དམིགས་བསལ་གྱི་ཡང་ང་ཚོ་མཚམས་མཚམས་མ་དེ་ཅིག་རྐྱེན་འདྲ་འཕྲད་ཡོང་དུས་རང་བཞིན་གྱི་དཔེ་ཁོང་ཁྲོ་ཤུགས་ཆེན་པོ་ལངས་བསྡད་ཡ་དང་བསམ་པ་ཤུགས་ཆེན་པོ་སྐྱོ་བསྡད་ཡ་ལ་སོགས་པ་གི་དེ་འདྲའི་གི་སེམས་ཁམས་དཔེ་འཁྲུག་བསྡད་དུས་དེ་འདྲའི་སྐབས་དུས་ལ་ཡང་ཅིག་ལམ་སང་བསམ་བློ་དེ་རིགས་བཀག་མ་ཐུབ་ན་ལམ་སང་དེ་འདྲའི་སྐབས་དུས་ལ་གཟུགས་པོ་དཔེ་ལྷོད་ལྷོད་བྱས་ནས་ངལ་གསོ་རྒྱབ་ལྕགས་དང་དེ་འདྲའི་སྒང་ལ་བསྡད། དེ་ནས་འདི་ཡི་དཀྱིལ་ལ་གཟིམ་ནས་ར་གི་འདི་ནས་ཕུར་གི་ཕུར་གི་ཕུར་གི། འོ་དེ་བྱས་ནས་མིག་བཙུམ་ནས་ར་དབུགས་གཟུགས་པོ་ལྷོད་ལྷོད་བྱས་ནས་དེ་ནས་འདིའི་དཀྱིལ་ནས་ནི་ར་གི་དབུགས་བསམ་བློ་དེ་དབུགས་ལ་བཏང་ནས་དབུགས་ཕར་འགྲོ་གི་ཡོད་ཚུར་ཡོང་གི་འདུག་བསམ་བསམ་གི་དེ་ལ་བསམ་བློ་བཏང་ད་གི་ལམ་སང་དེར་ནི་གི་ད་ཅི་བསམ་བློ་གི་འཕྲོ་ཆད་ཐུབ་པ་མ་ཚད་གི་སོ་སོ་དེར་ནི་དཔེ་གཟུགས་པོ་གང་ག་མ་ར་ལྷོད་ལ་བབས་ཡོང་དུས་རང་བཞིན་གི་ཡང་ད་ཅི་ངར་འདྲ་བོ་ཅིག་ཡར་ཤུགས་ཆེན་པོ་གཡུག་སྙིང་དེར་གཡུག་བསྡད་ཡ་ལ་སོགས་པ་གི་དེའི་རིགས་དེ་ཆ་ཚང་མེད་པ་ཆགས་འགྲོ་གི་རེད། འདི་ཧ་ལས་པ་ཡག་པོ་ཡོད་རེད། སྤྱིར་བཏང་ཡིན་ཚེ་ང་ཚོ་གཟུགས་པོ་ལ་གཅིག་རླུང་གི་ན་ཚ་དང་སེམས་ཁམས་ལ་དེ་འདྲའི་གི་གཅིག་མ་བདེ་ཡ་ག་དུས་བྱུང་བ་ཡིན་ན་འདི་གཙོ་བོ་བྱས་ནས་ར་འཕུར་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གི་ང་ཚོ་འདི་ཡི་རྒྱབ་ཀྱི་ཚིགས་པ་དྲུག་པ་བདུན་པ་དེང་སང་གི་ལུགས་སྲོལ་ཡིན་ན་འདི་རེད། བྲང་ཚིགས་ལྔ་པ་དང་དྲུག་པ་གཉིས་ཀ་རེད། ང་ཚོ་བོད་གསོ་བ་རིག་པ་གི་ཚིགས་གི་འདི་དྲུག་པ་དང་བདུན་པ་འོ་དེའི་གཡས་གཡོན་དེ་རེད། ཡང་ཕུར་ཕུར་བཏང་ན་དཔེ་ཡག་པོ་ཡོད་རེད། དེ་འདྲའི་ཅིག་རྩ་ལམ་འདི་ནི་ཕུར་ཕུར་བཏང་ཡོང་དུས་རང་བཞིན་གྱི་རྩ་ལམ་སྙིང་གི་རྩ་ལམ་སངས་ནས་ར་སྙིང་གི་ཁྲག་འཁོར་རྒྱུ་ཡག་རུ་བཏང་ནས་ར་གི་དེ་ནི་སྙིང་གི་འཕྲོད་བསྟེན་དེ་ར་དཔེ་ཡག་པོ་ཡོང་གི་རེད།